ལྷན་རྒྱས་ཁམས་བཟང་། རེས་གཟའ་སྤེན་པ་བཟང་། ད་ང་ད་ལྟ་ཟླ་བ་ལྷ་ཚང་ལ་སླེབས་བསྡད་འདུག་དེ་ཅིག་ནང་བསྡད་བསྡད་པ་ཞོགས་ཀས་ངས་ཡར་ལངས་ཁ་ལག་བཟས། གལ་ཆེ་མི་འདུག་གཟའ་མཇུག་རེད་པ། ལས་ཀ་ནི་ཡོད་མ་རེད་པ། ལས་ཁུངས་ལས་ཀ་བྱས་ཙང་ནང་བསྡད་བསྡད་ནས་ལས་ཁ་པར་རེ་ཞིག་ཕུར་ཡ་མེད་པ་ཡིན་ན་འདི་ཞག་པ་སྣ་ཚོགས་ལྟད་མོ་ཞིག་བལྟས། མིག་གིས་དེ་ནས་ཟུར་རེ་ཞིག་རྒྱབ། བསམ་བློ་ཞིག་བཏང་། ཧོན་རེ་ཞིག་གཏོང་། ཁ་རེ་ཞིག་བཏང་བསྡད་བསྡད་ཤག Thanks. འོ་ནས་ཞག་པ་སྣ་ཚོགས་ནི་ད་ལྟ་ཟླ་བ་ལྷ་ཚང་སླེབས་པ། ཟླ་བ་ལྷ་ཚང་སླེབས་རྗེས་ནི་འདི་ཞིག་བཏུང་ཡིན་པ་ཡིན། འདི་བཏུང་པ་ཡིན། འདི་ཞིག་ང་ཡིན། ཚིག་ཇ་ཅིག་ཚིག་ཇ་ཅིག་ང་ནི་མཆོག་དམན་ཅིག་ང་འདུག་ཤ་མེད་མཆོག་དམན་ཅིག་ཐུག་པ་སྔོན་མོ་ལབ་རེད་པ། བོད་སྐད་ནང་བརྒྱབ་ཡིན་ན། ཨ་ནི་མཆོག་དམན་ཞིག་ང་ཡིན། ཨ་ནི་ཁོ་ཚོའི་མཆོག་དམན་དེ་ཟ་མྱོང་ཅིག་མེད་པ། ག་འདྲ་ཞིག་འདུག་ལྟ་བྱས། ཞིམ་ལུས་འདུག་ལྟ་བྱས། ཨ་ནི་དངུལ་སྤྲད་ཚར་ཡིན་ད། སྒོར་མོ་ཆུ་ཞིག་ང་ཡིན་ད་འདུག་སྟེ། ང་ཚོ་གནམ་གཤིས་ཚ་པོ་འདུག་ཨ། གནམ་གཤིས་ཚ་པོ་ལ་ཆུ་མང་ཙམ་བཏུང་མི་ཤེས། ཆུ་གི་གཏམ། དེ་འདྲའི་ལྔ་ཙམ་བཏུང་། དྲུག་དྲུག་བཏུང་འདུག་ཨ། མི་ཞོགས་ཀས་ཡར་ལངས་ད་ཁོག་པ་སྟོང་པ་ཆུ་བཏུང་གསུངས་འདུག་ཨ། ཆུ་བཏུང་མེད་ན་ནི་ཁོག་པའི་ནང་བཙོག་པ་གཙང་མ་བཟོས་ནས་ཡར་ལངས་ད་སེམས་པ་ཞིག་བཏང་ག་ཕྱིན་ནས་ཆུ་ཞིག་བཏུང་ནས་ཁ་ལག་ཟས། ལུས་རྩལ་ཡག་ཤོས་བྱུང་ད་ལུས་རྩལ་རྩེ་ཐུབ་ན་ཡག་པོ་འདུག་ཨ། འོ་འདི་ད་དེ་རིང་ཁ་སང་ལུས་རྩལ་རྩེ་ལ་བས་དེ་འདིར་ཤ་ཁ་ར་ཞོགས་ཀས་ལངས་ཐུབ་མི་འདུག་ཨ། སྡུག་ཤོས་དེ་དགོང་དག་ཉལ་མ་ཐུབ། ཁ་པར་དེ་ཕུར། ཨ་ནི་ཞོགས་ཀས་ལངས་མ་ཐུབ། མིག་སྐྱག་ཁོ་ཁོ་ཁོ་ཡར་ལངས་ད་བས་འདི་ལས་ཀ་ར་བྱས་འོང་འཇར་ཤ་ཁོ་ན་ཚོ། ནས་རོགས་པ་ཁ་ཤས་ཅིག་འོང་ནས་སྐོར་རྟག་པར་ལུས་སྦྱོང་ཁང་ལ་བ་ཇིམ་དུ་བ་ཕྱིན། ལུས་རྩལ་རྩེ། ཁ་ལག་དེ་ཚོ་དོ་སྣང་བྱས། ཡག་པོ་ཞིག་མཐོང་གི་འདུག་བ། ད་ང་མི་ཚེ་འགྱུར་བ་ཞིག་བཏང་དགོས་བསམ་གི་འདུག་ཁོ་ན་ཚོ་འོང་འཇར་ཤ་གཞན་པ་འགྲོ་གང་ཚེ་ལོ་དེ་ཆེ་རུ་ཆེ་རུ་ཆེ་རུ་མང་རུ་མང་རུ་མང་མང་རུ་ཤ། གྲོད་ཁོག་དང་སྐེད་པའི་ཡོད་ཚད་གཟུགས་པོ་ཨང་ཚ་སྦོག་རེ་ནང་བཞིན་རིལ་རིལ་རེ་ཆགས་ཏེ་ཤི། དེ་རིང་ཁ་སང་བས་དེ་ཁ་ལག་རེ་ཟས། ལུས་རྩལ་རྩེ་བ་མ་རེད་པ། གནམ་གཤིས་ཚ་པོ་སོང་ཙང་མི་སྒེར་ནི་མཉམ་པོ་ཆགས་འདུག་ཨ། གོམ་པ་རྒྱག་སྙིང་བྲོ་མི་འདུག་འོ་ནས་ཤ། དེ་ཚོའི་ལམ་ཁ་སླེབས་དེ་དུས་ཆར་པ་བཏང་སོང་། ང་ཚོ་ཆར་པ་དེ་ཞིག་བཏང་སོང་བ། བབས་སོང་། ཆར་པ་ཆེན་པོ་ཞིག་བབས་ཀྱི་རེད་བསམ་པ་བྱས། ཉི་གདུགས་པ་ཞིག་འཁྱེར་ལ་ཡ་བྱས་པ། ཆར་པ་ཞིག་ད་ཏིས་ལས་བབས་མ་སོང་། དེ་སླེབས་བཞག་ཡིན་པ། ཁ་སང་གཞིས་ཆགས་དེ་བ་ལ་ཆར་རླུང་འཚུབ་བརྒྱབ་སེར་བབས་བྱས་འདུག་ཨ་ནི་དེ་བ་ལ་ཆར་པ་ཞིག་བབས་ཀྱི་འདུག་ཏིས་ཞིག་2024་ཆར་པ་ཏིས་ཡིན་གྱི་རེད། ཆར་པ་དང་པོ་དེ་ཡིན་གྱི་རེད། ངས་དེ་ཏིས་ལས་བབས་མ་སོང་བ། བྱིན་རླབས་སོགས་ཤིག་བབས་སོང་། འོན་ཀྱང་ཤག་ཁོ་ན་ཚོ་དེ་ཅི་གསར་འགྱུར་ནང་འདུག་དོ། དུ་བའི་ལ་ས་ཆ་ཞུ་བ་ཁ་ཆེ་ལུང་པ་བྱུང་འདི་ན་འདི་ལ་ས་མི་སྤྱི་བཏང་ས་ཆ་འདི་བྱེ་ཐང་ཡོད་རྒྱུ་ས་ཆ་ཞིག་ས་ཆ་ཚ་བ་ཚ་བ་ཞིག་ཅིག་རེད་ཟེར་དོ། ཚོང་འབྲེལ་གྱི་ལྟེ་གནས་མི་མང་པོ་ཅིག་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཚོང་རྒྱབ་ས་ཨ་ནི་ད་རྒྱ་གར་ལུང་པ་ཡིན་ནའི་རེད། བལ་ཡུལ་ལུང་པ་ནས་ལས་ཀ་བྱེད་གར་འགྲོ་ཕ་གིར་ཕྱིན་པ་ཡིན་ན་ཡང་ཁ་ལག་བཟོ་ཡ་ད་ལས་ཀ་ག་འདྲ་ཕྱིན་པ་ནས་ཕ་གི་ལ་དངུལ་ལྡབ་ལོག་དངུལ་ཡག་པོ་རག་ཟེར་འདུག་ག་བྱས་ཙང་ཨ་ནི་མི་མང་པོ་ཅིག་ཕ་གིར་ཕྱིན། ཚོང་འབྲེལ་ཡིན་ནའི་ལས་ཀའི་གོ་སྐབས་ནས་ཚང་མ་མང་པོ་ཡོད་ཟེར་བ། ཨ་ནི་ཕ་གིར་ཕྱིན། ད་དེ་རིང་ཁ་སང་ན་དེ་རིང་ན་དང་པོ་ན་ཅིག་ཆར་བབས་བྱས་པས་དེ་རླུང་འཚུབ་པོ་བརྒྱབ་བྱས་ཞེད་སྣང་ཚ་པོ་ཞིག་ཆགས་ཏེ་ཤར་བ། འོ་འདིར་ཤག་ཁོ་ན་ཚོ། ཨ་ནི་ཁ་ལག་ཟ་ཡིན་འདུག་སྐད་ཞིམ་བཤད་དེ་ནས་མཆོག་དམན་ག་འདྲ་ཞིག་འདུག་ལྟ་ཡ་དེ། ཁོ་ན་ཚོ་ཁྲིད་ནས་ཅིག་གཟིགས་ལ། ཨོ་ཁོ་ན་ཚོ་ཚིག་ཇ་ང་ཡིན་པ། ཚིག་ཇ་ཅིག་བཏོན། ཁོ་ན་ཚོ་དེ་ཟླ་བ་ལྷ་ཚང་གི་ཐུག་པ་སྔོན་མ་ཇོ་ཇོ་ལགས་སུ་བསྐྱོན་ཏེ་མཆོག་དམན། ཞིམ་མདོག་རེ་ཞིག་བཟོ་བ་བྱས། གོང་ཚད་དེ་དེ་རིང་སྤྱི་ཟླ་4་པའི་ཚེས་20་དོ། མཆོག་དམན་སྒོར་མོ་180། ཤ་མེད། ཀ་པི་ཅི་ནོ་160། ཚིག་ཇ་ད་གོང་ཆེན་པོ་དོ། ཆུ་ལོ་གོ་ཕྱིན་ཆུར་སྒོར་མོ་25། ཁྱོན་བསྡོམས་365། ཁ་ལག་ཟ་འདུག་ང་ཚོ་ཚ་བ་འདིར་བཞག་རྔུལ་ནག་འོར་གཟུགས་པོ་འཇགས་ཏེ་ངེས་ཤིག་མེད་པས། གཟུགས་པོ་རུ་བེད་འཇག་འཇག་དེ་འཇག་འཇག་བྱས་ཏེ་དེ་ངས་ཞུ་བ་འོང་འདིར་བཞག་ན་ཁ་ལག་ཟ་ད་ཞོགས་ཏོ། ཞོགས་ཁ་ལག་དེ་ཟས་པ་ད་ལྟ་ཆུ་ཚོད་4་པ་ཟིན་ཙ་ཞིག་ཞིམ་པོ་ཞེ་ཞིག་དེ་མང་ཙམ་བྱུང་བ་ཚང་མ་ཟ་ཐུབ་སོང་། ཤོ་མེན་འདི་ཟ་ཨ་ནི་ཕྱི་ལོགས་འཆམ་འཆམ་འགྲོ་ཡོང་ང་ཚོ། ཤ་ཁ་ར་མ་མ་ཚ་བ་ཞུ་ཞུ་འདུག་ཁ་དམ་ནང་རྒྱབ་ཤག་ཨ་ནི་དུ་བའི་ལ་དེ་ཞེ་ན་ཚོ་ཞུ་རྒྱབ་དོ་ཆུ་ལོག་རྒྱབ་ཤག་གནམ་ཐང་སྐོར་བེད་དུ་ཆུ་ཁ་འདི་ཤག་ད་ལྟ་ཁོང་ཚོ་ལོ་རྒྱུས་ནང་བྱུང་མྱོང་མེད་སྐྱོ་གི་ཆར་པ་བཏང་བ་ཟེར་འདུག་གསར་འགོད་པ་དང་ཚན་རིག་པ་དེ་ཚོ་ཡིན་པ་ཡིན་ན་ཁ་ཆེ་ལོ་ལུང་པ་དེ་སྐམ་པོ་བྱས་བྱེ་ཐང་གི་ལུང་པ་ཅིག་འདུག་ག་འོང་རྒྱབ་ཤག་དེ་རིང་ཁ་སང་ཡིན་པ་ཡིན་ན་རང་བྱུང་ཁམས་ཀྱི་གནོད་འཚེ་ལས་དེ་དང་གནོད་འཚེ་ལས་སུ་གང་ཅིག་བཀག་ཐུབ་མ་རེད་བ། ད་ང་ཚོ་མི་ཡིན་པ་ཡིན་ན་འགྲོ་བ་མི་ལས་དེ་ཡིན་པ་ཡིན་ན་དམག་རྒྱག་ཡས་བཟོ་ད་ནི་རྡུལ་ཕྲན་མཚོན་ཆ་བཟོ་ཡས་བཟོ་ད་དེ་ནས་ཡིན་པ་ཡིན་ན་བཟོ་གྲྭ་མང་པོ་བཙུགས་བྱས་ནི་ད་མཁའ་རླུང་བཙོག་པ་དང་རྫས་རིགས་རྫས་འགྱུར་རིགས་འདྲ་མི་འདྲ་བེད་སྤྱོད་བཏང་ཡས་བཟོ་ད་འདི་བྱས་བྱས་ནི་ད་རང་བྱུང་ཁམས་ཁོ་རང་འདུག་བྱས་ནི། ད་རང་བྱུང་ཁམས་ཀྱི་གནོད་འཚེ་ཤུགས་ཆེན་པོ་འདི་སླེབས་འདུག་ག་འོང་དེ་ནི་འོང་དེར་ཤག་ཁོ་ན་ཚོ་ད་ང་ཚོ་ཧ་གོ་ཡ་མི་འདུག་མི་མི་ཚེ་ལས་དེ་ཁོ་ད་ལྟ་དུ་བའི་ལ་ཡོད་སྐྱོ་མི་དེ་ཚོ་ཧ་གོ་འདི་ཡོང་གི་རེད་བསམ་བསམ་གོ་ཡོད་མ་རེད་པ། ཡ་མི་ལས་དེ་འདི་རེད་ཤག་མི་མི་ཚེ་ལས་དེ་ད་ང་ཚོ་འདུག་སེ་བསྡད་བསྡད་ཡོད་རེད། ཡང་ཏིས་ནས་ས་ཡོམ་རེ་རྒྱག་ཤི་སྲིད་ཡོད་པ་ཡ་ང་ཚོ་ད་ང་ཚོ་འདུག་སེ་བསྡད་བསྡད་ཡོད་རེད། ཏིས་ནས་ཡང་ག་རེ་ཆུ་ལོག་རེ་ཞིག་རྒྱབ་སྲིད་རེད། ཆར་པ་དང་ད་ལྟ། རང་བྱུང་གནོད་འཚེ་ག་དུས་ཡིན་ནའི་བྱུང་མ་སྲིད་ཅིག་མ་རེད་པ། འོང་དེར་ཤག་མི་མི་ཚེ་ལས་དེ་བསམ་བློ་བཏང་ན་རིང་པོ་རེད། བསམ་བློ་བཏང་ན་ཐུང་ཐུང་རེད་པ། ག་དུས་ཤི་ཡོད་མེད་ངེས་ཅན་ཞིག་མི་འདུག་ག་འོང་དེར་ཤག་དེ་ཤུལ་བར་ལ་སྐྱིད་པོ་བྱས་ཏེ་མི་ལ་གནོད་མ་སྐྱེལ་བྱས་སོ་སོ་མི་ཚེ་སོ་སོ་རེ་ཞིག་སྐྱེལ་འདུག་བྱས་ནས་བསྡད་ན་སྐྱིད་ཤོས་མ་རེད་འདུག་ཡ་ཁོ་ན་ཚོ། ངས་ཁ་སང་བརྙན་ཐུང་གཉིས་བཟོས་མ་གཉིས་བཟོས་ཙམ་བ་མཆན་མང་པོ་ཞེ་པོ་ཅིག་བཀོད་གནང་ཤག་པ། ཨ་ནི་མ་སྐྱིད་པ་བྱས་བྱུང་སོང་། ཁ་ཤས་ཅིག་གིས་ཨ་མ་མ་མ་སྐུ་ངོ་ཇོ་ཧིན། སྡུག་ཅག་བྲིས་ཤག་སྡུག་ཅག་བྲིས་ཤག་སྡུག་ཅག་བྲིས་ཤག་ད་ཁྱེད་རང་ཚོ་གཟིགས་ཡོད་རེད་བ། ང་ལ་མི་ཚེ་ནང་ལ་མི་མཉམ་དུ་ཁ་བྲ་སྣ་བྲ་བསགས། མི་ལ་རྒྱག་རེས་རྒྱག་མི་ལ་གནོད་སྐྱེལ་བའི་ལས་ཀ་བྱེད་མྱོང་མེད་པ། འོ་ན་ཁོ་རང་འདི་ཁྱེད་སེམས་ནང་ལ་འདི་ངས་སྡུག་ཅག་མི་ལ་སྡུག་ཅག་བྱེད་རྒྱུ་ཁྱེད་དྲན་གྱི་འདུག་རེད་བ། ཡིན་ནའི་ལས་གང་ཞིག་མི་དེ་ཚོ་ནི་མི་ཁ་ཤས་ཤིག་འདུག་རེད་བ། མི་གཅིག་གཉིས་ཤིག་ཅེས་དགའ་འོས་སུ་མ་རེད་བ། གང་ཞིག་གཏིང་ནས་ཞུ་ཅིག་ཡོད་ས་རེད་པས། དེ་ཁོང་ཁྲོ་ཞུ་ཟ་ཡོད་ས་རེད། ང་ལ་ངས་བརྙན་ཐུང་ལྟ་དགོས་པ་ཅིག་ང་ཁོང་ཁྲོ་ཟ་དགོས་པ་ཅིག་ང་ལ་ཇུས་གཏོགས་བྱེད་དགོས་པ་ཅིག་ཅིག་བྲིས་ཅིག་བྲིས་སྔོན་མ་ནས་བྲིས་འདུག་རེད་བ། མི་དེ་ངས་ནི་ད་རྒྱ་གར་དམངས་གཙོའི་ལུང་པ་རེད། མི་ཚང་མ་ལ་སོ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 འི་བསམ་ཚུལ་བྲིས་ཡས་རང་དབང་ཡོད་རེད། ནི་ཁོ་རང་ཚོ་ག་རེ་བྲིས་ནས་ང་སྡུག་གུ་བྲིས་ནས་འདྲ་ང་ག་རེ་བྲིས་ནས་འདྲ་གལ་ཡོད་མ་རེད་བསམ་བྱས་ངས་བཞག་བཞག་ཡོད་པ། སུབ་ཀྱི་མེད། ག་ཅན་ལབ་ཡིན་ན་ཁ་ས་ད་སོ་སོའི་འདོད་པ་རེད་པ། ཡང་ང་ཡིན་པ་ནས་ལས་ནོར་འཁྲུལ་ཡོད་རེད། ནོར་འཁྲུལ་མང་པོ་བཞག་ཡོད་རེད་པ། ཨ་ནི་མི་སུ་ཡིན་ནའི་ནོར་འཁྲུལ་ཡོད་རེད་པ། ང་ཡག་པོ་ཡོད་གལ་ཀུ་སྲིད་མེད་རེད་པ། ཁྱེད་རང་ཚོ་བརྙན་ཐུང་གཟིགས་བྱས་ད་ལྟ་བར་དུ་བརྙན་ཐུང་གཟིགས་ཡོད་རེད་པ། ཡིན་ནའི་ལས་ང་རང་ཉི་མ་གཅིག་ང་རང་ཡག་པོ་ཡོད་གལ་ཀུ་སྲིད་མེད་ལ་ནི། ཨ་ནི་ངས་བརྙན་ཐུང་བཟོས་བྱས་ང་རང་བསམ་ཚུལ་དེ་ཚོ་མར་བཤད་བཞག་ཡོད་པ། ད་དེ་རིང་འདི་བྱུང་སོང་། ཕ་གི་འདི་བྱུང་སོང་ལབ་ནི་མི་ཚེ་ནང་གི་བསམ་ཚུལ་མི་ཚེ་ནང་གི་ད་ག་རེ་བྱུང་ནའི་ལས་ཁྱེད་རང་ཚོ་ལ་མཉམ་སྤྱོད་བྱེད་དགོས་རེད་པ། ཨ་ནི་དེ་འདྲའི་བསླབ་བྱ་རྒྱག་ཡ་རང་གལ་ཀུ་ཞིག་མ་རེད་པ། འོང་དུ་བྱས་འདི་ད་མཉམ་སྤྱོད་ར་བྱས་བསྡད་དུས་ཙམ་པ་ཡིན་པས་ན་ཁ་ཤས་ཤིག་གཅིག་གཉིས་ཤིག་འདུག་པ། ཨ་མ་དཀོན་མཆོག་མཁྱེན། ང་ལ་ཁོང་ཁྲོ་སེམས་གཏིང་ནས་ཟ་ཡོད་ས་རེད། སྙིང་རྗེ། ད་སྙིང་རྗེ་ལབ་དགོས་རེད་པ། མི་དེ་ཚོ་སེམས་གཏིང་ནས་ན་ཟུག་རེ་ཞིག་བརྒྱབ་བྱས་ཞེ་མེར་ཞིག་བརྒྱབ་བྱས་ཁོང་ཁྲོ་ཟ་ཡོད་ས་རེད་པ། ད་སྙིང་རྗེ་ཁ་ཤས་ངས་ག་རེ་བྱས་ནོར་འཁྲུལ་ཤོར། ཨ་མ་སྡུག་ཅག་འདི་ཞེ་པོ་བྲིས་འདུག་རེད་པ། ང་ལས་སྡུག་ཅག་བྲིས་འདུག་ཟླ་བ་ལགས་ལས་སྡུག་ཅག་བྲིས་འདུག་ཟླ་བ་ལགས་ཀྱི་ཟ་ཁང་གི་མོག་མོག་ལས་སྡུག་ཅག་བྲིས་འདུག་ད་དཔེ་དེ་ད་ག་རེ། ངའི་བསམ་ཡུལ་ལས་འདས་པའི་ཚིག་འདི་མེད་པས་ཨ་འདྲས་བྲིས་བྱས་དཔེ་དེ། ཨ་ནི་ཁོ་རང་གི་མི་བྲིས་མཁན་དེ་འཚོ་བ་དེ་ག་འདྲ་ཞུ་ན་ཧ་གོ་མ་སོང་བ། ད་ཕལ་ཆེར་མི་དེ་འདྲ་ངས་མདང་དགོང་ད་མདང་དགོང་ན་ང་ཁོང་ཁྲོ་ཞུ་ས་རུ་ཁོ་ན་ཚོ་རླུང་ལངས་བྱས་ག་ཅན་ལབ་ན་ངའི་སྤུན་ཀྱག་བྱུས་པ་ཕྱི་རྒྱལ། ཕྱི་རྒྱལ་སྤུན་ཀྱག་དེ་ང་ནམ་རྒྱུན་ང་འདི་མཆན་དེ་ཚོ་ཀློག་ཡ་ཀློག་ཡོད་རེད་པ། ཡིན་ནའི་ལས་འདུག་ཕྱིན་སྡུག་ཅག་བྱེད་རྒྱུ་ཚོ་སྣང་མེད་རེ་བཏང་བཞག་ཤག་ད་ངའི་སྤུན་ཀྱག་བྱུས་རུང་འདི། འདི་མཆན་སྡུག་ཅག་བཀོད་རྒྱུ་ཚོ་ཀོ་མེན་ཊི་སྡུག་ཅག་བཀོད་རྒྱུ་ཚོ་སི་ཀི་རིན་ཤོཊ་བྱས་པར་བརྒྱབ། ཨ་ནི་ང་ལ་བསྐུར། ང་ལས་ཁ་ས་ཁྱོད་གཟབ་གཟབ་བྱེད། ཁྱོད་ན་ཚ་འདྲ་མ་འདྲ་ན་ཡིན་ད་ཁྱོད་ཅིག་བྱེད། ཨ་འདྲ་བྲིས་ནས། ད་ང་ཁོང་ཁྲོ་ཞེ་ན་ཟ་སོང་བ། ཨ་མ་ཚིག་པ་བོར་ཟ་སོང་ད། ངས་ལན་པ་སྤུན་ཀྱག་དེ་ལ། ད་སྐུ་ཞིག་ལ་ཡིན་ད་ཞག་ཞིག་ལ་ཡིན་དེ་ཕ་གི་ཡུ་ཊུབ་ནང་ལ་མཆན་བཀོད་མཁན་ཚོ་ཁོ་རང་ཚོ་སྡུག་ཅག་ཀླད་པ་སྡུག་ཅག་མི་བསམ་སྡུག་གི་ཤོར་ལྟ་མཁན་ཚོ་ཡ་ཆེ་བོ་མ་རེད་ལབ་པ། ང་རང་མི་ཚེ་ཞིག་སྐྱེལ་བསྡད་ཡོད་རེད་ནི་དགའ་མཁན་ཚོ་མང་ཆེ་ཅིག་གིས་དངོས་གནས་ཁོ་རང་རྒྱབ་སྐྱོར་གནང་མཁན་རྐྱང་རེད་ལབ། ད་ཁྱེད་རང་ང་འདྲའི་རྗེས་མ་ནས་འདྲའི་མཆན་སྡུག་ཅག་བཀོད་རྒྱུ་འགྲོ་འདྲ་མཐོང་པ་ཡིན་ན་ང་འདྲའི་པར་རྒྱག་ཅིག་བསྐུར་མི་དགོས་ལབ། ཁྱེད་རང་ད་སེམས་པ་བཟང་པོ་བྱས་ཡིན་གྱི་རེད་ལབ། ང་ཁོང་ཁྲོ་ཞེད་སྣང་ཟ་སོང་། འོ་འདྲ་ཞིག་སྤུན་ཀྱག་ཚོ་འདྲ་བྱས་ར་ཉོབ་པོ་འདུག་ཧ་ནམ་རྒྱུན་འབྲེལ་བ་ཟེར་མཁན་ཡོད་མ་རེད། སྐད་ཆ་ཟེར་མཁན་ཡོད་མ་རེད་ར། སྡུག་ཅག་རེ་ཞིག་མཐོང་ར་བ་མི་དེ་ཚོ་བྲིས་རྒྱུ་འདྲ་ཅིག་བྱས་ནས་སེམས་པ་བཟང་པོ་བྱས་པའི་སྐད་ཆ་ཡིན་གྱི་ར་བ། འདི་པར་རེ་ཞིག་རྒྱབ་ང་རེ་ཞིག་བཏང་པེ་པེ་པེ་ལབ་བསྡད་འདུག་ར། ཁོང་ཁྲོ་ཞེད་སྣང་ཟ་སོང་ན་ཚོ། འོ་འདུག་བྱས་ངའི་གྲོགས་མོ་ཚོགས་པ་ཚོར་གྲོགས་མོ་ཡག་ཤོས་ཞུས་པ། ཁོང་ཚོ་ལབ་ཡིན་པ། ཁོང་ཚོ་ལ་དགའ་མཁན་བརྒྱ་དང་མ་དགའ་མཁན་སྟོང་རེད་ལབ་ཞུ་བ། ཨ་ནི་སོ་སོ་ནམ་རྒྱུན་བྱས་བསྡད་རྒྱུ་དེ་མུ་མཐུད་བྱས་ན་འགྲིག་གི་རེད། ཨ་ནི་འདི་ཡ་མེད་བཏང་ལབ་ཞུ། ག་ཅི་ལ་ང་ཚོའི་ད་མི་ལ་དེ་བོད་པའི་སྤྱི་ཚོགས་གཅིག་པུ་མ་རེད། ག་བ་སྤྱི་ཚོགས་ག་རེ་ན་བསྡད་ནས་དགའ་མཁན་དགའ་གི་རེད། མ་དགའ་མཁན་མ་དགའ་མཁན་རེད་བ་ཡ། ཨ་ནི་ཁོང་ཚོས་འདི་བྲིས་བཞག་ཡ་མེད་བཏང་རི་པོར་ཊི་བྱེད་ལབ་ཞུ། དེ་ད་མཆན་སྡུག་ཅག་བཀོད་རྒྱུ་དེ་ཡིན་པ་ཡིན་ན་ནག་ཁུང་ནང་བླུགས་བཞག་ཤོག་ལབ་ཞུ། ད་ནི་ཡུ་ཊུབ་ནང་རི་པོར་ཊི་བྱས་ཞུ་དོ་ཡ། ཨ་ནི་ངས་བསམ་སི་ད་མོ་རང་ལབ་རྒྱུ་བདེན་པ་རེད་ཤག་བསམ་སི་དང་པོ་མཚན་ལ་རེད་ད། ཁོང་ཁྲོས་ད་རང་ཤུགས་ཀྱིས་བསམ་བཏང་ནས་རྦད་དེ་སྙིང་དེ་བ་ལ་ཅིག་ལྗིད་པོ་ལྗིད་པོ་ཞིག་མེད་པས་ཁོ་ན་ཚོ། ཧ་ལམ་མ་སོང་ནས་ངས་ཁ་སང་བརྙན་ཐུང་གཉིས་དེ་བླུགས་རྗེས་ང་རའི་ནོར་འཁྲུལ་བྱེད་རྒྱུ་སོགས་ཅིག་མེད་པས། ནོར་འཁྲུལ་བྱས་ཁྲིམས་ནས་འགལ་རྒྱུ་གི་ཚོར་བ་རེ་ཞིག་སླེབས་འདུག་ཁྲིམས་འགལ་གྱི་བྱ་བ་བྱེད་རྒྱུ་གི་ཚོར་བ་རེ་ཞིག་སླེབས་འདུག་པ། ཨ་ནི་ངའི་གྲོགས་མོ་འདྲ་ཟེར་བ། ད་རང་འདྲ་བསམ་མི་སྡུག་ཅག་ཚོས་ལབ་རྒྱུ་དེ་ཚོ་ཉན་མ་རེད། ཨ་ནི་སོ་སོ་མ་སྐྱིད་བྱས་སོ་སོ་བུ་སུ་དོ་དེ་དེ་ནི་སྡུག་གྱོང་རེད། ཁོ་ཚོའི་དོན་དག་དེ་འགྲུབ་རེད་བསམ། སྡུག་ཅག་བྱེད་མཁན་ཚོ་ཡིན་པས་ན་ད་ང་སྡུག་ཅག་རེད་ལབ་མཁན་ཚོ་བ། ཨ་ནི་མི་དེ་ཚོའི་རིགས་དེ་ངའི་བརྙན་ཐུང་གཅིག་པུ་མ་རེད། མི་གཞན་པ་ད་ཡུ་ཊུབ་པ་མང་པོ་ཡོད་རེད་བ། བོད་རིགས་ཁོ་ཚོའི་བར་ལ་འགྲིག་གོ་རེད་ས་100%། ཨ་ནི་ད་དུས་ཚོད་ཁོ་རང་མེད་པས་བརྙན་ཐུང་ལྟ། ཨ་ནི་མི་ལ་སྡུག་ཅག་བྲིས། བརྙན་ཐུང་ལྟ། སྡུག་ཅག་བྲིས་འདུག་སེ་བསྡད་དེ་ངའི་མི་འདྲ་ཡིན་གྱི་རེད་ལབ་ཞུ་བ་མོ་རང་གིས། ཡག་ཤོས་བྱུང་ན་རི་པོར་ཊི་བྱེད། ཨ་ནི་ནག་ཁུང་ནང་བླུགས་བཞག་ཤོག་ལབ་ཞུ། བི་ལོག་བྱས་བཞག་ཤོག་ལབ་ཞུ། དེ་ཚོ་ལྟད་མོ་ལྟ་མཁན་གཅིག་ཉུང་འགྲོ་ནས་གལ་མ་རེད་ལབ་ཞུ་བ། སོ་སོ་སེམས་པ་སྐྱིད་པོ་བྱས་ཏེ་སོ་སོ་བྱེད་དགོས་ཡ་བྱ་བ་དེ་མུ་མཐུད་བྱས་ཏེ་ད་ཡག་ཤོས་རེད་ས། ངའི་གྲོགས་མོས་ང་བསླབ་བྱ་ཞིག་བརྒྱབ་སོང་ང་མི་དང་པོ། མཚམས་མཚམས་ང་ཚོ་སེམས་ནང་ལ་བུ་སུ་དོ་སེམས་པ་སྐྱིད་པོ་མེད་པ་ཆགས་འདི་བྱེད་དུས་ཙམ་པས་བསླབ་བྱ་རྒྱག་མཁན་སུ་ད་སེམས་ནང་སྐད་བཤད་མཁན་བཤད་ས་ཅིག་ཡོད་ན་དངོས་གནས་སྐྱིད་པོ་རེ་ཞིག་འདུག་ཨ་ནི་གྲོགས་མོས་ལབ་རྒྱུ་བདེན་པ་རེ་ཞིག་མཐོང་སོང་བ་ངས། ངས་ད་ནམ་རྒྱུན་ངས་ཡིན་པས་ན་ད་ད་ལྟ་བར་དུ་ཡིན་པས་ན་སུ་གང་བྱེད་མཁན་ནག་ཁུང་ནང་བླུགས་མྱོང་མེད་པ་རི་པོར་ཊི་བྱེད་མྱོང་མེད། ད་ལྟད་མོ་ལྟ་མཁན་དེ་ཚོ་ཡིན་པས་ན་ཡག་གའི་ཕྱོགས་ནས་ཡོད་རེད། སྡུག་གའི་ཕྱོགས་ནས་ཡོད་རེད། ཁོ་རང་ཚོ་ག་རེ་བྲིས་ནས་ལས་སོ་སོའི་རང་དབང་རེད་བསམ་བྱ་བྱ་ཡོད་བ་མི། ག་བ་ཡོད་རེད། མི་འདི་ད་ང་སྡུག་ཅག་བྲིས་འདུག་ཨ་ནི་ང་ད་རི་པོར་ཊི་བྱས་བཞག་པ། རི་པོར་ཊི་བྱས་ནས་རི་པོར་ཊི་བྱེད་དུས་ཙམ་པ་ཡིན་པས་ན་བ་ལ་འདམ་ཡས་འདུག་འདྲ་མི་འདྲ་འདུག་ཨ། སོ་སོ་ལ་ཧེ་རེ་སི་མེན་ཊི་ལབ་འདུག་ཨ་ནི་ད་ཚིག་ནག་པོ་ལབ་ཡིན་ན་ང་ལ་ཧེ་རེ་སི་བྱས་པ་ནག་པོ་བཤད་པ་ཡིན་ན་བརྙས་བཅོས་རེད་པ། བརྙས་བཅོས་བཤད་པ་འོང་འདུག་བྱས་ཨ་ནི་མི་དེ་ནག་པོའི་ནང་བླུགས་བཞག་ཡིན་པ། འོང་འདྲ་བྱས་ཁོ་ན་ཚོ་ཨ་ནི་འདི་བཤད་སྙིང་བྲོ་སོང་། ཁ་ཆེ་ལབ་ན་ང་སེམས་ནང་སྐད་ཆ་འདི་ཉར་དེ་དགའ་པོ་བྱས་མེད་པ། བུ་སུ་རེ་ཞིག་ཐོག་འདུག་བ། ད་ག་ནམ་ད་སྤྱི་ཚོགས་དྲ་ལམ་ལ་ཡིན་ན་དོན་ཚར་བ་ཡིན་ན་ཨ་ནི་ཡག་གའི་ཕྱོགས་ཡོད་རེད། སྡུག་གའི་ཕྱོགས་ལ་ཡོད་རེད། ཨ་ནི་མི་འདྲ་མི་འདྲ་ཡོད་རེད་པ། མི་ཨ་ནི་ག་རེ་ཡིན་པ་ནས་ལས་སོ་སོ་སོ་ངོས་ལེན་བྱས་ཏེ་གལ་ཆེན་པོ་ཞིག་རེད་ཤག་རེད་བ། ཨ་ནི་དང་ལེན་བྱས་ཏེ་སོ་སོ་དང་ལེན་བྱས་ཏེ་རེད་བ། ཨ་ནི་ཁོག་པ་རྒྱ་ཆེ་བྱས་བསམ་བློ་རྒྱ་ཆེ་བཏང་ཡ་དེ་གལ་ཆེན་པོ་ཞིག་རེད་ཤག་སྙིང་རྗེ་གཅིག་བཏང་མ་ཐུབ་པ་ནི་དངོས་གནས་སྤྱི་ཚོགས་དྲ་ལམ་གྱི་གར་སྟེགས་ནས་མར་ཐོན་ཡ་རང་ཤག་ནམ་རྒྱུན་འཚོ་བ་དེ་སྐྱེལ་དེ་རེད་བ། སྤྱི་ཚོགས་དྲ་ལམ་ན་ཅིག་ཐོན་ཚར་སོང་ན་སྙིང་ཆེན་པོ་ཞིག་དགོས་འདུག་བ། སྙིང་ཆེན་པོ་ཆེ་ནམ་རྒྱུན་ལས་ཆེ་ཆེ་བློ་རྒྱ་ཆེན་པོ་བྱས་དེ་གལ་ཆེན་པོ་ཞིག་རེད་ཤག་འོ་འདི་ག་རེ། སྤུན་ཀྱག་དེ་ཚོས་ཅིག་ལབ་རེད་བ། ཡང་བུ་སུ་དོན་གཉེར་བྱས་སོང་བ། ཁོང་ཁྲོ་བོར་ས་ཆ་སེམས་གཏིང་ནས། གཞན་མ་མི་དེ་ཚོ་ལབ་རེད་བ། ད་སོ་སོ་ཐག་ཉེ་བའི་སྤུན་ཀྱག་དང་ཡག་བྱས་ནས་ང་བརྙན་ཐུང་པར་བརྒྱབ་ནས་བསྐུར་ཡིན་གྱི་རེད། ཡིན་ནའི་ལས་ད་ཉོབ་པོ་འདུག་པ། ཁ་ན་མ་ན་ཨ་འདྲ་རེད་ཤག་དེ་རིང་ཁ་སང་གནས་ཚུལ་དེ་མིན་ན་ད་གར་ས། ངས་ནི་དེ་ག་རེ་སོ་སོའི་མི་ཚེ་ནང་ག་རེ་བྱུང་ནའི་ལ་གནས་ཚུལ་འདྲ་མི་འདྲ་བྱུང་གི་འདུག་ཨ། ཁོ་ན་ཚོ་རྟག་པར་རེ་ཞིག་ག་རེ། རྟག་པར་ཉི་མ་ཤར་དེ་འདྲ་ཡོད་མ་རེད། མཚམས་མཚམས་སྤྲིན་པ་ཁེངས་དེ་རེད་བ། གནམ་མ་སོང་ན་གནམ་གཤིས་ནས་མ་སོང་ན་མཚམས་མཚམས་ཡིན་ན་ཆར་པ་བཏང་རེད། མཚམས་མཚམས་ཡིན་ན་རླུང་འཚུབ་རྒྱག་རེད་བ། མཚམས་མཚམས་ཡིན་པ་ཡིན་ན་ཨ་ནི་གནམ་དྭངས་བྱས་འོ་ན་ཁོ་ཉི་མ་ར་ཤར་སྐྱིད་པོ་ཞིག་བསྡད་ཡོད་རེད་བ། བྱས་ཙང་མིའི་མི་ཚེ་ནང་ཡིན་པ་ཡིན་ན་འདྲ་མི་འདྲ་འདུག་བ། མཚམས་མཚམས་སྐྱིད་པོ་ཡོད་རེད། མཚམས་མཚམས་མ་སྐྱིད་པོ་ཡོང་གི་རེད། བྱས་ཙང་ང་རང་ཡིན་པ་ནས་ལས་ གཅིག་གཅིག་ད་ང་མི་སྣང་བ་སྐྱིད་པོ་འདྲ་ཡིན་པ། ཁ་ཤས་ང་རང་འདོད་ཚ་པོ་འདུག་ལབ་བྲིས་གནང་ཤག་རེད་བ། རང་འདོད་ཚ་པོ་ལབ་དགོས་རེད་ད། རང་འདོད་ཚ་པོ་ཡོད་ཀྱི་རེད་བ། མི་སུ་ཡིན་པའི་ནས་ལ་ང་གཅིག་པོ་ཡིན་གྱི་མ་རེད། ད་ང་རང་འདོད་ཚ་པོ་ཡིན་ངོས་ལེན་ཞུ་ཡ་ཡིན་ད། ཨ་བ་མཆན་བཀོད་གནང་མཁན་ང་འདི་ལབ་མཁན་དེ་ཁྱེད་རང་བྱང་ཆུབ་སེམས་དཔའ་རེད་ཞུ་ཡ་ཡིན་པ། ང་སྡུག་ཤོས་ཡིན་ཁོ་ན་ཚོ་འཛམ་གླིང་འདི་ག་སྡུག་ཅིག་བསྟན་འཛིན་རྣམ་དཔྱོད་ལས་སྡུག་ཅིག་ག་བ་ཡོད་རེད། ང་སྡུག་ཤོས། ང་མ་རབས་ཚ་ཤོས། ང་སེམས་པ་ནག་ཤོས། ང་རང་འདོད་ཚ་ཤོས། ད་ཁྱེད་རང་ཚོ་ག་རེ་གསུངས་ནས་འདི་རེད་རེད་བ། དེ་ནས་ཡིན་མིན་ན་ད་མི་ཚེ་ནང་འདྲ་མི་འདྲ་ཡོང་གི་འདུག་བ། གནས་ཚུལ་སྤྱིར་བཏང་ད་ང་ཆུང་ཆུང་ནས་རེ་ཞིག་སླེབས་ར། རྒྱ་གར་ནས་སོ་སོ་སོའི་མི་ཚེ་འདུག་སེ་སྐྱེལ་བསྡད་དུས་ཙམ་པ་ཡིན་པས་ན་མང་པོ་ཅིག་ཤེས་ཀྱི་མ་རེད། སོ་སོ་སོ་སྦྱང་རྒྱུ་རེད་པ། ཁྱེད་རང་ཚོ་ནང་བཞིན་འཁྲིས་ལ་ཕ་མ་ཡོད། སྤུན་ཀྱག་འདྲ་ཡོད། བསླབ་མཁན་བཟོ་ད་ལམ་སྟོན་བྱེད་མཁན་བཟོ་འདྲ་ཡོད་མ་རེད་པ། ད་ནང་གི་ཁ་ལག་བཟོ་སྟངས་ཇ་བཟོ་སྟངས་སོ་སོ་སོས་སྦྱང་རྒྱུ་རེད་པ། བརྟག་དཔྱད་བྱས་བྱས། བྱས་ཙང་ཨ་ནི་མང་པོ་ཞིག་ནང་བཞིན་འདྲ་ཡག་པོ་ཡོད་མ་རེད། ཡིན་ནའི་ལས་ད་ང་རང་ཡིན་པས་ན་དུས་རྒྱུན་ནས་ཡིན་པས་ན་སོ་སོའི་མི་ཚེ་ནང་ལ་ཡིན་པས་ན་ནོར་འཁྲུལ་ཡོད་རྒྱུ་དེ་ལ་ཡོ་བསྲང་བྱས་བཟོ་བྱས། ནི་མ་ཤེས་རྒྱུ་དེ་ཚོ་སྦྱང་ཡས་བཟོ་འདྲ་བྱས་དགའ་པོ་ཞུས་པ། བྱས་ཙང་ཨ་ནི་རེད་ཤག་ད་མཚམས་མཚམས་ཡང་མ་སྐྱིད་པོ་བྱུང་གི་འདུག་ག་ང་ནི་མདང་དགོང་དགོང་དག་ཨ་མོ་ཁོ་ན་ཚོ་རྦད་དེ་སྙིང་མ་བཟོད་ནས་ཅིག་དབུགས་སང་ཉལ་འགྲོ་ཅིག་བདེ་བ་མེད་རྒྱུ་བཟོ་ཅིག་སྐྱིད་པོ་ཅིག་མི་འདུག་བ། བུ་སུ་ཐོག་ཅིག་སྤུན་ཀྱག་ཚོ་ཅིག་ལབ་བྱས་རྦད་དེ་མི་དེ་ཚོ་བ་མཆན་ཅིག་བཀོད་བྱས་ང་ལ་སྡུག་ཅག་འདྲ་ལབ་ར། རྦད་དེ་ཉོབ་བྱས་རྦད་དེ་ཅིག་མི་ཁོ་ར་བུ་སུ་ཐོག་ཁོ་སུ་ཅིག་ཆགས་ཡ་བྱོས་པ་འོང་དེ། བསམ་བློ་འདྲ་མི་འདྲ་འཁོར་ཅིག་འདུག་ནམ་རྒྱུན་ཡིན་མིན་ན་སྐྱིད་པོ་བྱས་བསྡད་བསྡད་ཡོད་པ། ལྟད་མོ་ར་ཞིག་བལྟས། ཡང་མིན་བརྙན་ཐུང་ར་བཟོས། ཡང་མིན་ན་དེབ་ར་ཞིག་ཀློག་ཡང་མིན་ཡིག་གཟུགས་ར་སྦྱངས། ཡང་མིན་གཙང་མ་ར་བཟོས་ན། ཨ་ནི་ཡང་མིན་དུག་ལོག་ར་ཞིག་བཀྲུས། ཡང་མིན་ང་རང་ར་ཤེལ་སྒོ་བལྟས་ཧང་ར་སང་ཅིག་ཨ་མོ་བུ་མོ་འདི་སྙིང་རྗེ་ལ་བསམ་ཅིག་ཤེལ་སྒོ་ར་ཞིག་བལྟས་ཧང་ར་སང་ཧོན་ར་ཞིག་གཏོར་བསྡད་བསྡད་ཡོད་པ་ཁོ་ན་ཚོ། མདང་དགོང་ན་ནི་མི་འདྲ་བྱུང་བ་གནས་ཚུལ་མ་སྐྱིད་པ་འདྲ། ང་ར་ནམ་རྒྱུན་བྱས་ཏེ་བྱེད་སྙིང་མ་བྲོ་བྱས། ཁ་པར་དེ་འཇུས་ཧང་ར་སང་གྲོགས་མོ་སྙིང་གཏམ་ར་བཤད་འདིར་བཤད། དངོས་གནས་འོར་ད་ང་ཚོ་བོད་ནས་སླེབས་མཁན་ཚོ་གྲོགས་མོ་ལབ་ཡི་དེ་དངོས་གནས་རྩ་ཆེན་པོ་རེད་ཤག་རེད་པ། གྲོགས་མོ་ཚང་མ་ད་མ་རེད་པ། ད་གྲོགས་མོ་རྙིང་པ་འདྲ་ཡོད་པ། རྩ་ཆེན་པོ་རེད་ཤག་རེད་པ། ཁོང་ཚོ་ལ་དངོས་གནས་ཁོ་ར་སྤྱིར་བཏང་ད་ང་ཚོའི་གྲོགས་མོ་ཚང་མ་འཁྲིས་ལ་ཡོད་མ་རེད། ཡིན་ནའི་ལས་ང་ཚོ་ནམ་རྒྱུན་རྟག་པར་རེ་ཞིག་སེམས་ནང་སྐད་བཤད་དཀའ་ངལ་བཤད་ས། ངའི་དཀའ་ངལ་ཁོང་ཚོས་བཤད། ཁོང་ཚོས་ང་ལམ་སྟོན་བྱས། ཨ་ནི་ཁོང་ཚོའི་དཀའ་ངལ་ང་བཤད། ཡང་ངས་སེམས་གསོ་རེ་ཞིག་བཏང་། སེམས་ཤུགས་རེ་ཞིག་ཕར་འདུག་སེམས་ཤུགས་རེ་ཞིག་སྤར་བྱས། ང་ཚོ་འདུག་བྱས་ནས་སྐྱིད་པོ་རེ་ཞིག་འདུག་ག་གཞན་པ་ཁོ་ན་ཚོ་འདི་རེད་ཤག་གྲོགས་མོ་ལ་རྩ་ཆེན་པོ་བཞག་ཞེས་ང་ནི་སུ། གྲོགས་མོ་ཡག་པོ་འདིར་ད་ཡང་གྲོགས་མོ་དངོས་གནས་གྲོགས་མོ་འདི་ཡོད་པ། འོ་ནི་འདྲ། གལ་སྲིད་ངའི་གྲོགས་མོ་ཅིག་ཡོད་རེད་པ། ཧྥ་རན་སི་ལ། ང་ཚོ་ང་གཉིས་གཉིས་སྐད་བཤད་ཡིན་པ། རྒྱུན་རིང་པོ་ཅིག་ནས། ཨ་ནི་མོ་རང་གིས་ངའི་བརྙན་ཐུང་ལྟ་གི་ཡོད་ས་ངས་ལབ་ཡིན་པ། མི་འདྲ་ང་སྡུག་ཅག་ལབ་ཡོད་འདུག་ལབ་ཡིན་པ། དེ་ཚོ་ཡ་མེད་བཏང་ལ་ཟུར་བ་སོ་སོ་བྱེད་དགོས་ཚོ་བྱས། དེ་བ་ལ་ཁོ་རང་ཚོ་ཡོད་སྲིད་བ། མི་འདྲ་མང་པོ་བརྙན་ཐུང་ལྟ་གི་དགའ་པོ་བྱེད་ཀྱི་གསུང་གི། ཨ་ནི་མོ་རང་ལས་ལབ་ཡིན་པ། ངས་ནི་འོ་ར་ང་ཚོ་སྔོན་མ་སུ་ཇཱ་སློབ་གྲྭ་ནས་གྲོགས་མོ་རེད། བརྩེ་བ་དང་ཞེད་སྣང་ཡོད་ད་ལས་རང་ལ་བརྩེ་བ་དཔེ་མང་པོ་ཡོད། ཨ་ནི་ད་ཅི་ད་ང་ཚོ་སོ་སོ་སོ་མི་ཚེ་སྐྱེལ་སོ་སོ་སོ་ཐག་རིང་པོ་བསྡད་བསྡད་དུས་ཙམ་པ་ཡིན་པས་ན། ཨ་ནི་ད་འབྲེལ་བ་མཚམས་མཚམས་ཆད་འགྲོ་འདུག་ད་སོ་སོ་སོ་ལས་ཀ་བྱེད། མོ་རང་ཡིན་ནའི་ལས་ཀ་ཆགས་འགྲོ་ཡོད་ལ་ས། རྒན་གོག་ལྟ་ཡ་ལས་ཀ་བྱེད་ཡོད་ལ་སོ། ནི་མོ་རང་ལས་ཀ་ཡོད་རེད། ནང་ཡོད་རེད། ཨ་ནི་བྱ་བ་ཡོད་རེད་པ། ང་རང་ཡིན་ནའི་དེ་ལས་ཀ་རེ་བྱེད། བརྙན་ཐུང་རེ་བཟོས། ཟླ་བ་ལ་སང་མཚམས་མཚམས་ལས་ཀ་རེ་བྱེད་འདུག་བྱེད། བྱ་བ་འདུག་ག་འོང་འདུག་བྱེད། མོ་རང་གིས་ལབ་སོང་ནས་འོ་ར་གྲོགས་མོ་རྙིང་པ་དེ་ཚོ་ལ་བརྩེ་བ་ཡོད་ལ་སོ། ད་ང་ཚོ་སྔོན་མ་སུ་ཇཱ་སློབ་གྲྭ་དངོས་གནས་སྙིང་རྗེ། ངའི་གྲོགས་མོ་དེ་ང་ཚོ་འཛིན་གྲྭ་གཅིག་པ་བྱས། མོ་རང་ཟ་ཡ་ཏིས་ལ་མེད་ནས་ང་སྤྲད་ག་བྱས། ངས་ཟ་ཡ་ཏིས་ལ་མེད་ནས་མོ་རང་སྤྲད་ག་བྱས། དུག་ལོག་སྙིང་རྗེ། དུག་ལོག་སྙིང་རྗེ་ལ་འོ་ར་ད་ང་ཚོ་དུག་ལོག་ཡོད་རྒྱུ་ཚོ་ཕར་ཚུར་གོན། ག་འདྲ་མ་འདྲ་རྩ་ཆེན་པོ་ཞེ་དྲག་རེད་འདུག་ག་གྲོགས་མོ་ལབ་ཡ་དེ་ཡིན་པས་ན། གལ་སྲིད་ངའི་གྲོགས་མོས་ལབ་སོང་བ། ཧྥ་རན་སི་ཡོད་རྒྱུ་གྲོགས་མོ་དེ། མི་དེ་ཚོ་ཁ་བཏང་མ་རེད། སོ་སོ་ག་རེ་ཡིན་པ་དེ་བྱེད་ད་ཡག་ཤོས་རེད་ས། འོང་དེ་རེད་ཤག་མཚམས་མཚམས་ང་ཡིན་པའི་ནས་ལས་སེམས་པ་འཁྱག་ཡས་སུ་དང་སེམས་པ་སྡུག་ཡས་སུ་དང་སེམས་པ་མ་སྐྱིད་པའི་བྱས་ནས་འདུག་ག་ཁོ་ན་ཚོ། བྱས་ཙང་གྲོགས་མོ་ལབ་ནི་གྲོགས་མོས་སེམས་གསོ་བཏང་བ་སྐྱིད་པོ་ཞིག་འདུག་དངོས་གནས་ཁོ་ར་སེམས་ཤུགས་འཕར་གྱི་འདུག་ག་ཡང་མུ་མཐུད་ནམ་རྒྱུན་ནང་བཞིན་ཅིག་བྱེད་དགོས་བསམ་བསམ་གྱི་འདྲ་རེད་བ། སེམས་ཤུགས་འཕར་མ་ཞིག་སྐྱེ་གི་འདུག་འོ་འདྲ་ཤག་ཁོ་ན་ཚོ། ཁྱེད་རང་ཚོར་སྡུག་བསྔལ་ཞེ་པོ་ཅིག་དྲངས་སོང་། དེ་རིང་ཡིན་པས་ན་སེམས་གཏིང་གི་སྡུག་བསྔལ་ཅིག་རེད་ཤག་དེ་རིང་། དངོས་གནས་ང་ཚོ་མི་ལ་ཡི་དེ་ག་ཚོད་མོ་ག་ཚོད་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཡོད་ལབ་ནས་སྙིང་ཆེན་པོ་ཡོད་ལབ་ནས་ལས་སོ་སོ་སྡུག་ཅག་ལབ་མཁན་ལ་ཞེ་པོ་ཅིག་འདྲ་འདི་བྱེད་ཐུབ་མི་འདུག་ཁོ་ན་ཚོ། ཡ་མེད་བཏང་ཐུབ་འདུག་སོ་སོ་ལ་ཕོག་ཡ་ཕོག་འདུག་ཡིན་ནའི་ལས། ད་འདི་རེད་ཤག་ཁོ་ན་ཚོ། ཨ་ཤི་དེ་རིང་ཆོག་པའི་ཤི་ཁོ་ན་ཚོ་ལ་བཀྲ་མ་ལ་ཤེས་དེ་ལས་བྱས་ཡང་ཆོག་ཏོ་ཤི་བཙུགས་ཡིན་པ། ཧོ་འདི་རེད། ཨ་ནི་ཁྱེད་རང་ཚོ་རེས་གཟའ་སྤེན་པ་སྤྲོ་པོ་བྱས་ནས་བཞུགས་རོགས་གནང་། ཨ་ནི་ཁྱིམ་ཚང་ཧྲ་རོགས་རོགས། སོ་སོའི་མི་ཚེ་ནང་ཆེད་དུ་ཡའི་བྱ་བ་ཚོ་བྱེད། དཀའ་ངལ་འཕྲད་རྒྱུ་ཚོ་ཡིན་མིན་ན་སེམས་ནད་ལས་དེ་དངོས་གནས་ཁོ་ར་ལས་སླ་པོ་ཞིག་མ་འདུག་ག་ཞིག་བཤད་སོ་དགོས་འདུག་ག་ང་ཡིན་པས་ན་ཡང་ཏིས་བྱུང་ད་ལབ་ས་བཤད་དགོས་ཉེན་ཞུ་བ་སེམས་ནང་ཉར་བསྡད་ཅིག་མི་འདུག་ཁོ་ན་ཚོ་ཉར་བསྡད་རོགས། ང་བུ་ཚུ་ཐོག་ཅིག་ཆི་ཁི་ཤི་འགྲོ་ཁོར་བྱེད་འདུག་ག་མ་བཤད་བཞག་པས་ན་ནི་ཅིག་སེམས་པ་ཁོ་ར་གུ་ཡངས་པོ་ཆགས། སྣང་བ་སྐྱིད་པོ་རེ་ཆགས་འདི་བྱེད་ཀྱི་རེད་བ། སྐྱིད་པོ་ཞེ་པོ་ཞིག་འདུག་འོང་འདི་ནི་མ་བཤད་བཞག་ནས་འོ་དུ་ང་ཚོ་མི་ཚེ་ནང་ཡིན་པས་ན་ལུས་པོ་བདེ་ཐང་ལས་ད་སེམས་པ་ཉི་མ་ཡིན་པས་ན་གཟུགས་པོ་བདེ་པོ་ཡིན་ན་འགྲོ་བར་ཟ་བྱེད་ཡོད་བ། དེ་རིང་ཁ་སང་ཡིན་པས་ན་དངོས་གནས་ཁོ་ར་སེམས་པ་བདེ་ཐང་ལས་སེམས་པ་སེམས་ཁམས་དེ་གལ་ཆེན་པོ་ཞེ་དྲག་འདུག་བ། སེམས་པ་སྐྱིད་པོ་ཡོང་ཡ་དེ། འོང་དེ་ནི་སེམས་པ་སྐྱིད་པོ་ཡོང་དགོས་འདུག་ཨ། གལ་ཆེན་པོ་གཅིག་རེད་ཤག་ཨ་ནི་ལུས་པོ་བདེ་པོ་སེམས་པ་སྐྱིད་པོ་ཡོང་མིན་ན་ང་ཚོ་བྱ་བ་ག་རེ་ཡིན་ནའི་བྱེད་ཐུབ་འདུག་ཨ། ཁ་སང་ང་རོགས་པ་ཞིག་མཉམ་དུ་སྐད་བཤད་པ། སྐད་བཤད་དུས་ལ་སུ་ད་རོགས་པ་དེ་ཡིན་པས་ན་སོ་སོ་ཚོང་རྒྱག་ཡ་རེ་ཞིག་འགོ་ཚུགས། སོ་སོ་ཞོར་ལས་ཀ་འདྲ་བྱས་ཚོང་རྒྱག་ཡ་ད་དེ་ཡག་པོ་ཡོང་ན་འགྲིག་ས་རེད་ལ། རོགས་པ་དཀའ་ལས་རྒྱབ་མཁན་ཚང་མ་ལོ་ངས་ལབ་ཡིན་པ། ད་ང་ཚོ་མིའི་མི་ཚེ་ནང་ཅིག་བྱས་ཡག་པོ་རེད་ལབ་ཡིན་པ། ཡག་པོ་རེད། ཡིན་ནའི་ལས་དེ་དཀའ་ལས་རྒྱབ་རྒྱུ་དེ་འབྲས་བུ་ཡག་པོ་ཅིག་སྨིན་གྱི་ཡོད་མེད་དང་སྡུག་ཅག་ཅིག་སྨིན་གྱི་ཡོད་མེད་ང་ཚོ་བཤད་ཐུབ་མ་རེད་ལབ། དཔེ་ཆ་བཞག་ན་ཟླ་བ་ལགས་ཟ་ཁང་ཟིན་རྒྱུ་དེ་ཡིན་མིན་ན་དཀའ་ལས་ཞེ་པོ་ཅིག་ཡོད་རེད་པ། ད་དཀའ་ལས་ཧང་སང་ཡོད་རེད། ཡིན་ནའི་ལས་འདུག་ས་ནི་ཟ་ཁང་ལས་སླ་ཏོག་ཞུ། ཡིན་ནའི་འདི་རྒྱབ་ལ་ལས་ཀ་དཀའ་ལས་མང་པོ་བཞག་ཡོད་རེད་པ། འོན་ཏེ་ང་ཚོ་བྱ་བ་ཅིག་འགོ་ཚུགས་དུས་གཅིག་བྱས་ན་ཡག་པོ་ཆགས་རེད་ལབ་ཡིན་པ། གཅིག་བྱས་ན་སྡུག་ཅག་ཆགས་རེད་ལབ་ཡིན། གཅིག་བྱས་ན་འབྲས་བུ་ད། ཨ་ཤོམ་ར་ཞིག་བཏབ་བཏབ། ཞིང་པ་ཅིག་གིས་ཨ་ཤོམ་བཏབ་བཏབ་བཏབ། ཨ་ནི་རྗེས་ལ་འབྲས་བུ་ཡག་པོ་མ་སྨིན་ཡས་ཞུ་བ་འོང་ཅེ་ཆགས་སྲིད་རེད་ལབ། ཡིན་ནའི་ལས་གལ་ཡོད་མ་རེད་ལབ། སོ་སོ་མི་ཚེ་ནང་དཀའ་ལས་བརྒྱབ། སོ་སོའི་ལག་པ་གཉིས་བརྟེན་དཔུང་པ་ས་འོག་བླུགས་བྱས་དཀའ་ལས་བརྒྱབ་རེད། ཨ་ནི་དེ་ལ་འབྲས་བུ་ཡག་པོ་མ་སྨིན་ནས་ད་གལ་ཆེ་ཡོད་མ་རེད། ལས་ལ་བརྩི་བཞག་ཡ་རེད་ལབ་ཡིན་རེད་པ། ང་ཚོ་ཡག་པོ་རེད་ལབ་ཡིན། ཁྱེད་རང་ཚོ། ཁྱེད་རང་ཚོ་ཡག་པོ་རེད་ལབ་ཡིན་པ། སོ་སོ་དཀའ་ལས་བརྒྱབ་འོ་ནས་སུམ། ཨ་ནི་མང་པོ་ཅིག་ཡིན་པ་ཡིན་ན་ནི་ཆང་རག་བཏུང་། ཕ་མར་རྙོག་དྲ་བཤད། ནི་ཐ་མག་ནག་པོ་འཐེན། འདུག་སེ་ལས་ཀ་ཁོ་ར་བཅད་མ་བྱས་བྱས། ལས་ཀ་ཡོད་ནའི་ལས་ཀ་མ་བྱས་བྱས་འདུག་སེ་མི་ཚེ་འཕྲོ་བརླག་བཏང་བསྡད་ཡོད་རེད། ཡིན་ནའི་ཁྱེད་རང་ཚོ་ཡིན་པ་ཡིན་ན་སོ་སོ་དཀའ་ལས་བརྒྱབ་བྱས་དངོས་གནས་ཁོ་ར་ལས་ཀ་ཕྱིན། ད་དུང་ཟ་ཁང་ཟིན། ད་དུང་ཚོང་རྒྱག་ཡའི་འཆར་གཞི་བྱས། ལས་ཀ་འདྲ་མི་འདྲ་འདྲ་མི་འདྲ་ལོ་རེད་ད། ལས་ཀ་མང་པོ་བྱས་བྱས་དངོས་གནས་ཁོ་ར་སོ་སོ་མི་ཚེ་ཡག་པོ་ཞིག་སྐྱེལ་ད་ཅིག་ཡོད་པ། འགན་འཁྲི་ཡོད་རྒྱུ་ཅིག་ཡག་པོ་རེད་ལབ་ཡིན་པ། ཨ་ནི་གལ་སྲིད་ཡག་པོ་མ་བྱུང་མིན་ནའི་སེམས་ནང་ལ་ད་ན་ཚ་དང་བུ་སུ་ཐོག་ནས་མ་བསྡད་ལབ་ཡིན་པ། ད་ང་ཚོ་ཧ་གོ་མི་འདུག་ཁོ་ན་ཚོ་སྤྱིར་བཏང་ད་ཡག་པོ་དེ་རེད་པ། རོགས་པ་དེ་ཚོ་ཡིན་པ་ཡིན་ན་སོ་སོ་ལས་ཀ་ཅིག་ཡོད་རེད། ད་དུང་ཅིག་ཚོང་རེ་ཞིག་རྒྱག་ག་བྱས་ཅིག་བྱེད་ག་བྱས་ཡག་པོ་དེ་རེད། དེ་ལས་ནི་མཚམས་མཚམས་ཡང་ལམ་ལྷོང་མ་བྱུང་བ་ཡིན་ནའི་ལས་དེ་སེམས་ཤུགས་མ་ཆག་བྱས་རེད་པ། ནི་སེམས་པ་སྐྱོ་འདྲ་ཆོག་མ་རེད་ཟེར་བ། མུ་མཐུད་བྱས་ང་ཚོ་མཉམ་དུ་ལོ། ང་ཚང་མ་མཉམ་དུ་ཤུགས་རྒྱབ་ཡས་དང་མུ་མཐུད་བྱས་ང་ཚོ་ཡིན་པ་ཡིན་ན་སོ་སོ་ལག་པ་གཉིས་བརྟེན་བྱས་ཨ་ནི་དཔུང་པ་ས་འོག་བཙུགས་བྱས་དཀའ་ལས་བརྒྱབ་ར། ཨ་ནི་ཏན་ཏན་ཉི་མ་གཅིག་ཡང་ཡག་པོ་ཆགས་རེད་བསམ་འདུག་ང་ཚང་མ་ལོ་རེད་པ། དཀའ་ལས་རྒྱབ་མཁན་དེ་ཚོ་ཡིན་པ་ཡིན་ན་ད། ད་གཞན་པ་ཚོ་ངས་ཧ་གོ་མེད་རེད་པ། ད་ཅི་ནས་བསོད་བདེ་ཆེན་པོ་རེད་བསམ་འདུག་མི་དེ་ཚོ་ཡིན་པ་ཡིན་ན་སོ་སོ་ཕ་མ་འཁྲིས་ལ་ཡོད། ཉི་མ་རྟག་པར་ལྷོད་ལྷོད་བྱས་བསྡད་ཡོད། ལས་ཀ་ཆེན་མོ་སྐྱིད་ཤང་བྱས་བསྡད་ཡོད། ཕ་མས་ཁ་ལག་བཟོས་ཟ་ཆོག་ཆོག་བྱས། ནི་སྣང་བ་སྐྱིད་པོ་བྱས། ཨ་རག་ར་བཏུང་། ཐ་མག་ནག་པོ་ར་ཞིག་འཐེན་འདུག་བྱས་བསྡད་ཡོད། བསོད་ནམས་ཆེན་པོ་ཡིན་གྱི་རེད་པ་མི། ད་ང་ཚོ་སོ་འདྲ་ཡིན་ན་ཕ་མ་སྤུན་ཀྱག་ཡོད་མ་རེད། ནི་སོ་སོ་སོ་བྱས་རེད་མ་གཞི་ཡོད་མ་རེད་པ། ཡང་ཚང་མ་སོ་སོ་བྱས་རེད་པ། འདི་རེ་བ་རྒྱག་ས་འདྲ་ཡོད་མ་རེད་པ། སྔོན་མ་དུ་བ་ཡིན་པ་ཡིན་ན་ད་ག་རེ་ཅིག་དཔལ་འབྱོར་ཐོག་ལ་དཀའ་ངལ་རེ་ཞིག་འཕྲད་པ་ན་ཡང་ནང་མི་རེ་ཞིག་ཡོད་བསམ། ནང་མི་དཔལ་འབྱོར་ཐོག་ནས་པེ་ཤག་ཏིག་ཏིག་རོགས་པ་ར་བྱེད་ཐུབ་ཡ་ཡོད་རེད་པ། སྔོན་མ་སློབ་གྲྭ་དུ་བ་འགྲོ་དུས་ཡིན་མིན་ན་ད་དེ་རིང་ཁ་སང་ནང་མི་ལ་ཁ་པར་བཏང་ཡ་ཡོད་མ་རེད། ཨ་ནི་འབྲེལ་བ་ཁོ་ར་བྱས་ཡོད་མ་རེད་པ། ང་ཚོ་ལམ་ཁ་བཅད་ཡོད་མ་རེད་པ། བྱས་ཙང་འདི་རེད། ད་སོ་སོ་སོར་དཀའ་ལས་མ་བརྒྱབ་ན་ནི་ཡོད་མ་རེད་པ། འོང་འདི་ནི་དཀའ་ལས་རྒྱབ་མཁན་གྱི་སྤུན་ཟླ་ཚང་མ་ལོ་ནི་ཁྱེད་རང་ཚོ་ཚང་མ་ལོ་དངོས་གནས་ཁོ་ར་སོ་སོའི་ད་ལྟ་བྱ་གཞག་གསར་གཏོད་བྱེད་ཀྱི་ཡོད་ནའི་རེད། སོ་སོའི་ལམ་ཁ་ག་འགྲོ་དང་འགྲོ་བཞིན་པའི་ད་དཀའ་ལས་བརྒྱབ་དང་རྒྱག་བཞིན་པའི་རོགས་པ་དེ་ཚོ་ཡིན་པ་ཡིན་ན་འབྲས་བུ་ཡག་པོ་ཞིག་སྨིན་པ་ཤོག་ཟེར་བ། ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་དཀའ་ལས་བརྒྱབ། སེམས་ཤུགས་མ་ཆག་ཨ་ནི་ང་ཚོ་ལམ་ཁ་ག་འདྲ་ཅིག་ག་ཕྱིན་པ་ཡིན་ནའི་ལས་ཨ་ནི་རྐང་པ་འཐེན་མཁན་བཟོ་ལྟ། གཤེ་གཤེ་བཏང་མཁན་བཟོ་ལྟ། ནག་པོ་ལབ་མཁན་བཟོ་ནི་མང་པོ་འདུག་ག་དེ་ཚོ་ལ་ཡ་མེད་དང་ཁོག་པ་རྒྱ་ཆེ་ཆེ་ནི་ སོ་སོ་བུ་སུ་ཐོ་ཨ་ནི་ཡ་མེད་བཏང་ལན་བཏང་ཐུབ་མི་འདུག་ག་ཡང་ཨ་ནི་བུ་སུ་ཐོ་འདི་བྱས་པ་ཡིན་ན་ཨ་ནི་ཡག་ཤོས་དེ་ཨ་ནི་སོ་སོའི་གྲོགས་པོ་ཡིད་ཆེས་ཡོད་རྒྱུ་བློ་དཀར་སེམས་དཀར་གྱི་གྲོགས་པོ་གྲོགས་མོ་དེ་ཚོ་ལ་གསུངས། ཨ་ནི་ཁོང་ཚོས་བསླབ་བྱ་ཞིག་བརྒྱབ་པ་ཡང་སོ་སོ་རྦད་དེ་སེམས་པ་གུ་ཡངས་པོ་རེ་ཆགས་ཡང་མུ་མཐུད་ལམ་ཁ་འདི་ག་འགྲོ་ཐུབ་རེད་བ། ང་ཚོའི་ལམ་ཁ་འདི་མ་དངོས་གནས་ཁོ་ར་ལམ་ཁ་གཟར་པོ་ཞིག་རིའི་ལམ་ཁ་འདི་ཡོད་པ། ད་ལྟ་ལམ་ཁ་ཁ་ཤས་ཡིན་པ་ན་རི་འདྲ་ཡོད་ག་ལ་ཡ་རྫ་འགྲོ་དུས་ཙམ་ལ་མོ་ཊ་བཏང་འགྲོ་དུས་ལམ་ཁ་ཞེད་སྣང་ཚ་པོ་འདུག་ཁ་ཤས་ས་ཆ་ཁ་ཤས་སླེབས་དུས་ལམ་ཁ་ཡག་པོ་འདུག་ཁ་ཐུག་རེ་ཕྱིན་ཡང་ཁ་ཤས་ལ་རྒྱག་དགོས་སོ། ད་ཁ་ཤས་ཡང་ལམ་ཁ་རྦད་དེ་ལུག་བསྡད་རྒྱུ་འདི་འདམ་བག་ལམ་ཁ་སོ་འདི་རྡོ་ཡོད་རྒྱུ་སོ་ཞེད་སྣང་ཚ་པོ་འདི་འདུག་ཆུ་གང་རྒྱུ་སོ་འདི་འོང་འདིར་འདུག་ཡང་ལམ་ཁ་ཆུ་གང་རྒྱུ་དང་རྡོ་མང་པོ་ཡོད་རྒྱུ་འདི་འདི་བརྒལ་ཚར་སོང་། བརྒལ་ཚར་སོང་ན་ཡང་ལམ་ཁ་སྙིང་རྗེ་མོ་ཅིག་ཡག་པོ་ཅིག་སླེབས་སོ་འདིར་འདུག་མི་མི་ཚེ་ལ་ཡོད་དེ་ད་ལྟ་ལམ་ཁ་ཞིག་དང་གཅིག་པ་རེད་ཤག་རེད་བ། རིའི་ལམ་ཁ་ལམ་ཁ་ཁ་ཤས་བདེ་པོ་འདུག་ལམ་ཁ་ཁ་ཤས་དཀའ་ལས་ཁག་པོ་འདུག་རེད་བ། ལམ་ཁ་དཀའ་ལས་ཁག་པོ་དེ་འགྲོ་ཐུབ་པ་ཡིན་ན་ཨ་ནི་ལམ་ཁ་ཡག་པོ་ཅིག་སླེབས་འདུག་ག་འོང་འདིར་ཤག་ཨ་ནི་ཁྱེད་རང་ཚང་མ་ལ་ཤུགས་སྐྱོན། ང་ཚོ་ཚང་མ་ལ་ཤུགས་རྒྱག་དགོས་ཟེར་བ། འོང་འདིར་ཤག་ད་དེ་རིང་མང་པོ་བཤད་སོང་ཡ། ཨ་ནི་ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། སེམས་པ་སྐྱིད་པོ་ཅན་བཞུགས་རོགས་གནང་། ང་ལ་སེམས་ཁུར་གནང་མཁན། ང་ལ་སེམས་གསོ་གནང་མཁན་གྱི་སྤུན་ཟླ་ཚང་མ། ང་རའི་གྲོགས་མོ་དེ་ཚོ་བྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་ཚོ་ཉིན་མོ་སྤྲོ་པོ་ཡོང་བ་ཤོག་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བ་ཤོག་ཞུ་བདེ་ལྗང་གོ།